སློབ་ཚན་ལྔ་པ་སིལ་གྲངས། སིལ་གྲངས་སློབ་ཚན་ལ་དབྱིན་ཇི་ནང་ག་བྲིས་འདུག Decimals བྲིས་འདུག་ད་སིལ་གྲངས་སློབ་ཚན་སྦྱངས་པའི་སྐབས་ལ་ཁྱེད་རང་ག་པར་ག་པར་དོ་སྣང་སྤྲད་ཀྱི་རེད་ཞུས་པ་ཡིན་ན། དང་པོ་དེ་ལ་ཡ་སིལ་གྲངས་ངོ་སྤྲོད་བྱེད། གཉིས་པ་དེ་ལ་ཡ་སིལ་གྲངས་ཀྱི་གནས་དང་གནས་ཐོབ་སྦྱང་གི་རེད། གསུམ་པ་དེ་ལ་ཡ་སིལ་གྲངས་འབྲི་ཀློག་སྐོར་སྦྱང་གི་རེད། བཞི་པ་དེ་ལ་ཡ་སིལ་གྲངས་སྤྲད་པའི་རྣམ་པའི་ཐོག་ལ་འབྲི་སྟངས་སྦྱང་གི་རེད། ལྔ་པ་དེ་ལ་ཡ་སིལ་གྲངས་ཀྱི་སྡོམ་རྩིས་དང་འཐེན་རྩིས་སྦྱང་གི་རེད། ལྔ་ཚེག་གཅིག་སིལ་གྲངས་ངོ་སྤྲོད། ད་མ་གིའི་པར་ལ་གཟིགས་དང་ཨ་ལེ། དོམ་ཁྲའི་ལོ་11བྱས། འདིའི་བར་དུ་ལ་ཡ་ཚེག་འདྲ་བོ་ཞིག་བྲིས། དེ་ལ་ལྔ་བྲིས་བྱས་འདུག་ཨ། བྱས་འདི་འདྲ་ཅིག་བྲིས་ཡོད་རེད། ད་ཡིན་ནའི་སིལ་གྲངས་ཀྱི་ངོ་སྤྲོད་སྐབས་ལ་ཁོང་ཚོ་སིལ་གྲངས་མགོ་ཚོས་མེད་ཙང་། དེ་ལ་ཡ་ཁོང་ཚོ་ཕར་ཚུར་དྲི་བ་དྲིས་ལན་མང་པོ་ཞིག་གནང་ཤག་འདི་ང་ཚོ་ཀློག་གི་ཡིན་ད། གཅིག་གིས་ག་རེ་སྐད་ཆ་དྲིས་འདུག་དོམ་ཁྲའི་ལོ་ཕྱི་115ཡིན་པ་ཁྱེད་རང་ཡིད་ཆེས་ཀྱི་འདུག་གམ་སྐད་ཆ་དྲིས་འདུག་ཨ། གཞན་དག་འདི་ག་རེ་ལན་ག་རེ་བརྒྱབ་འདུག་མ་རེད། མོ་ལོ་12ཟིན་མེད། མོ་ཁྱེད་ལས་ལོ་གཅིག་དང་ཕྱེད་ཀ་ཡིས་ཆུང་བ་རེད། ཡང་བསྐྱར་དྲི་བ་ག་རེ་དྲིས་འདུག་དེ་ག་འདྲ་རེད། འདིར་11.5ཞེས་བྲིས་འདུག་དེས་ལོ་ཕྱི་115ཡིན་པ་སྟོན་གྱི་མི་འདུག་གམ། དྲི་བ་བཀོད་ཀྱི་འདུག་ཨ། གཞན་དག་འདི་གིས་ལན་ག་རེ་རྒྱག་གི་འདུག་མ་རེད། ལྔ་ཡི་གོང་དུ་ཚེག་བྲིས་པ་དེ་སིལ་གྲངས་ཀྱི་ཚེག་རེད། བྱས་ན་དོམ་ཁྲ་འདི་ལོ་11དང་ཕྱེད་ཀ་རེད་འདུག 11དང་ཕྱེད་ཀ། 11རྗེས་ལ་ཚེག་ཅིག་བྲིས། ལྔ་ཅིག་བྲིས་ཡོད་ན། ཀློག་དུས་ག་འདྲས་ཀློག་དགོས་རེད། 11དང་ཕྱེད་ཀ་ཀློག་དགོས་རེད་བ། བྱས་ཙང་འདི་དཀྱིལ་ལ་ཡ་ཚེག་བྲིས་པ་འདི་ད་སིལ་གྲངས་ཀྱི་ངོ་སྤྲོད་བྱེད་དགོས་རེད། ང་ཚོ་དུས་རྒྱུན་དུ་མི་ཚེ་ནང་ལ་སིལ་གྲངས་བེད་སྤྱོད་མང་པོ་བྱེད་ཀྱི་ཡོད་རེད། སིལ་གྲངས་ཀྱི་ཚེག་ཡོད་པའི་གི་གྲངས་ཀ་མང་པོ་ཀློག་གི་ཡོད་རེད། བྱས་ཙང་འདིའི་གྲས་ཡིན་པ་སྟོན་གྱི་འདུག་བ། དེ་གྲངས་ཀྱི་གནས་ཐོབ་རེའུ་མིག་ལ་ཅིག་གཟིགས་ཨ། གནས་ཐོབ་རེའུ་མིག་འདི་ནང་ལ་ངས་ག་བྲིས་འདུག་དེ་ལ་གཅིག་གཅིག་གཅིག་བྲིས་འདུག་ཨ། གཅིག་འདི་ག་པར་འདུག་གཅིག་གནས་ལ་འདུག་ཨ། འདིའི་གཅིག་འདི་གི་གནས་ཐོབ་ག་རེ་རེད། གཅིག་རང་རེད་བ། འདིའི་གཅིག་འདི་ག་པར་འདུག་བཅུ་གནས་ལ་འདུག་ཨ། བྱས་ཙང་གཅིག་འདི་གནས་ཐོབ་ག་རེ་རེད། བཅུ་རེད་བ། འདིའི་གཅིག་འདི་བརྒྱ་གནས་ལ་ཡོད་ཙང་འདིའི་གནས་ཐོབ་འདི་ག་རེ་རེད། བརྒྱ་རེད་བ། དེ་བྲིས་པ་ནང་བཞིན་ངས་འདིའི་གནས་ཐོབ་འདི་ག་རེ་ཆགས་ཀྱི་རེད། བརྒྱ་རེད་བ། གནས་ཐོབ། གཅིག་འདི་གི་གནས་ཐོབ་བརྒྱ་རེད་བ། གཅིག་འདི་གི་གནས་ཐོབ་བཅུ་གནས་ལ་ཡོད་ཙང་འདི་གི་གནས་ཐོབ་ག་རེ་ཆགས་སོང་། གནས་ཐོབ་འདི་བཅུ་ཆགས་སོང་། འདིའི་གནས་ཐོབ་གཅིག་རང་རེད་བ། དེ་ངས་གནས་ཐོབ་འདུག་ཁ་སྤྲད་ནས་བྲིས་སོང་ཨ། བྱེད་དུས་ཁྱེད་རང་ཚོས་ག་རེ་དོ་སྣང་བྱེད་དགོས་འདུག་འདི་གཅིག་འདི་དང་། འདི་གཅིག་འདི་དང་གཅིག་འདི་བར་དུ་ཁྱད་པར་ག་ཚོད་འདུག་གཅིག་འདི་ནི་གཅིག་རང་རེད་ཤག་འདི་གཅིག་འདི་བཅུ་རེད་ཤག་འདི་གཅིག་འདི་ག་རེ་བརྒྱ་རེད་ཤག་གནས་ཐོབ་ལ་ཡ་ཁྱད་པར་བྱུང་སོང་ཨ། ད་ང་ཚོ་ཁྱད་པར་ལྟ་གི་ཡིན་ད། འདི་ནས་བྱས་འདི་བར་དུ་ལ་ཡ་ཁྱད་པར་ག་ཚོད་འདུག་ཟེར་དུས་ག་ནས་ཁྱེད་རང་གིས་འདི་གཅིག་འདི། གཅིག་འདི་ལ་ཡ་བཅུས་བསྒྱུར་བ་ཡིན་ན། བཅུ་ཆགས་ཀྱི་རེད་བ། གཅིག་བཅུ་ཡིས་བཅུ། བཅུ་འདི་ལ་ཡ་ག་ཚོད་བསྒྱུར་དགོས་འདུག་བཅུ་འདི་ལ་ཡ་བཅུས་བསྒྱུར་བ་ཡིན་ན་ག་ཚོད་ཆགས་ཀྱི་རེད། བརྒྱ་ཆགས་ཀྱི་རེད་བ། དེ་ནང་བཞིན་བརྒྱ་ལ་ཡ་ཡང་བསྐྱར་བཅུ་ཅིག་བསྒྱུར་གྱི་ཡོད་ན་ཨ་ནི་ཡང་གནས་ཅིག་འཕར་གྱི་འདུག་བ། བྱས་ཙང་གནས་རེ་རེ་ལ་ཡ་ཁྱད་པར་ག་རེ་འདུག་གནས་རེ་རེ་ལ་ཁྱད་པར་ཁྱེད་རང་གིས་དོ་སྣང་ཡག་པོ་བྱས་ཡོད་ན་གནས་རེ་རེ་ལ་ཡ་གནས་འདི་ནས་འདི་བར་དུ་འདི་ནས་འདི་བར་དུ་ཁྱད་པར་ག་ཚོད་འདུག་ཁྱད་པར་ལྡབ་བཅུ་བཅུ་འཕར་གྱི་འདུག་བ། དེ་ནས་ཚུར་ཡོང་དུས་གཟིགས་དང་། དེ་ནས་ཚུར། དེ་ཡང་དེ་ནས་དེ་ཚུར་གནས་རེ་རེ་སྐད་ཆ་བཤད་དུས་ག་ནས་ལྡབ་བཅུ་བཅུ་འཕར་གྱི་འདུག་བ། ད་དེ་ནས་དེའི་ལྡོག་ཕྱོགས་ལ། ལྡོག་ཕྱོགས་ལ་སྐད་ཆ་བཤད་པ་ཡིན་ན། ད་ལྡོག་ཕྱོགས་སྐད་ཆ་བཤད་ཀྱི་ཡིན་ད། ད་ལྟ་གནས་ལྡབ་བཅུ་བཅུ་འཕར་སོང་ཨ། ད་ལྡོག་ཕྱོགས་ནི། བརྒྱ་གནས་ནས་བཅུ་གནས་ལ་མར་ཚུར་ཡོང་ན། ཅིག་ག་རེ་བྱེད་དགོས་རེད། དེ་ཅི། བཅུ་ལ་བཅུ་བསྒྱུར་ནི་ལྡབ་བཅུ་འཕར་སོང་ཨ། ད་ད་ལྟ་བརྒྱ་ནས་བཅུ་ལ་ཡོང་དུས་ག་ནས་བརྒྱ་དེ་ལ་ཡ། 10་དེ་ག་རེ་བྱེད་ཀྱི་ཡོད་རེད། 100་ལ་ཡ། ཁྱེད་རང་ངོས་ནས་100་ལ་10་ཡིས་བགོས་གནང་དང་། 100་ལ་10་ཡིས་བགོས་ཟེར་དུས་ག་ནས་ག་རེ་ཟེར་གྱི་ཡོད་རེད། 100་དེ་ལྡབ་10་ཡིས་མར་ཆག་གི་ཡོད་རེད། ཉུང་འགྲོ་གི་ཡོད་རེད། ཆག་གི་འདུག་བ། 100་ལ་ཡ་10་ཡིས་བགོས་པ་ཡིན་ན་ཁྱེད་རང་ལ་ཡ་ཐོབ་གྲངས་ག་རེ་སླེབས་ཀྱི་རེད། 10་སླེབས་ཀྱི་རེད་བ། 10། དེའི་བགོ་ཐོབ་ལ་10་རེད་བ། ད་10་ལ་ཡང་བསྐྱར་10་ཡིས་བགོས་དང་། 10་ལ་ཡང་བསྐྱར་10་ཡིས་བགོས་དང་། ཨ་ནི་ཁྱེད་རང་ག་ཚོད་རག་གི་རེད། 10་ལ་10་ཡིས་བགོས་པ་ཡིན་ན་བགོ་ཐོབ་ག་རེ་རག་གི་རེད། 10་ལ་10་ཡིས་བགོས་པ་ཡིན་ན། དེ་སི་ཡ་དེ། 10་ལ་10་ཡིས་བགོས་པ་ཡིན་ན་བགོ་ཐོབ་གཅིག་རག་གི་རེད་བ། བྱས་ཙང་ག་རེ་བྱེད་ཀྱི་འདུག་མར་ལྡོག་ཕྱོགས་ཚུར་ཡོང་པའི་སྐབས་ལ་ཨ་ནི་ཆག་གི་འདུག་མར་ཆག་གི་འདུག་ཆག་པ་དེ་ཡང་ག་ཚོད་ཆག་གི་འདུག་ལྡབ་10་10་ཆག་གི་ཡོད་རེད། 10་ཡིས་བགོ་གི་འདུག་བ། 10་ཡིས་བགོ་གི་འདུག་བ། བྱས་ཙང་ལྡབ་10་10་ཆག་གི་ཡོད་རེད། ལྡབ་10་10་ཆག་གི་ཡོད་རེད། ལྡབ་10་འཕར་བ། ལྡབ་10་ཆག་པ་སྟོན་སོང་ཨ། ད་གཞི་ནས་ང་དེ་སྐད་ཆ་བཤད་ཀྱི་ཡོད་ད། གལ་ཏེ། འདི། གཅིག་གནས་ལ་གཅིག་ཡོད་དུས་གཅིག་རང་རེད་བ། དེ་ལ་ཡ་10་ཡིས་བགོས་པ་ཡིན་ན། གཅིག་ལ་10་ཡིས་བགོས་པ་ཡིན་ན། གནས་ཀྱི་ད་དུང་མར་ཆག་རེད་བ། དེ་ནས་ཚུར་ཡོང་དུས། ལྡབ་10་ཡིས་ཆག་རེད་བ། ཆག་པ་སྟོན་པའི་སྐབས་ལ་ཨ་ནི་གཞི་ནས་ང་ཚོ་ག་རེ་སླེབས་ཀྱི་རེད། བགྲང་བྱ་སིལ་གྲངས་སླེབས་ཀྱི་རེད། ད་གཅིག་ལ་10་ཡིས་བགོས་ན། ལྡབ་10་ཡིས་མར་ཆག་རེད་བ། གནས་གཅིག་མར་འགྲོ་དུས་ག་ནས་ལྡབ་གཅིག་ལྡབ་10་ཆག་ཡོད་ཙང་། འདི་ལ་ཡ་གལ་ཏེ་དེ་ལ་ཡ་གཅིག་ཡོད་པ་ཡིན་ན། གཅིག་ཡོད་ན་འདི་གཅིག་འདི་གི་གནས་ཐོབ་ག་རེ་ཆགས་པ་རེད། གནས་ཐོབ། སི་ཡ་ཡང་ངས་འདི་དེ་ཁྱོད་ངོས་ད། གནས་ཐོབ་ག་རེ་ཆགས་ཀྱི་རེད་ཞུ་བ་ཡིན་ན། གནས་ཐོབ་འདི་འདི་གཅིག་འདི་གཅིག་མ་རེད། གཅིག་འདི་ག་ཚོད་ཀྱི་ཆ་ནས་རེད། 10་ཡི་ཆ་ནས་གཅིག 10་ཡི་ཆ་ནས་གཅིག་འདི་གཅིག་འདི་གི་གནས་ཐོབ་10་ཡི་ཆ་ནས་གཅིག་འདི་ནང་བཞིན་ཡང་བསྐྱར་ང་ཚོ་ད་ག་རང་ལ། ཡང་10་ཡིས་བགོས་པ་ཡིན་ན། ལྡབ་10་ཆག་རེད་བ། ལྡབ་10་ཆག་ན། 10་ཡིས་བགོས་པའི་སྐབས་ལ་ཁོ་གནས་གཅིག་ཡང་བསྐྱར་ཚུར་སླེབས་རེད་དེ། འདི་ག་ཚོད་ཆག་གི་རེད། འདི་ལྡབ་10་ཡིས་ཉུང་བ་འགྲོ་གི་རེད། འདི་ལས་འདི་ལྡབ་10་ཡིས་ཉུང་བ། བྱས་ཙང་གལ་ཏེ་དེ་ལ་གཅིག་ཡོད་པ་ཡིན་ན། འདི་གཅིག་འདི་གི་གནས་ཐོབ་ག་རེ་ཆགས་ཀྱི་རེད། འདི་གཅིག་འདི་གནས་ཐོབ་འདི། 100་ཡི་ཆ་ནས། འདི་ནང་བཞིན་ད་དུང་། དེ་ནས་མར་གནས་སྤོས་པ་ཡིན་ན། ད་ལྟ་ལྡབ་10་ཆག་དགོས་ཀྱི་རེད། ད་ཨ་ནི་གནས་སྐབས་འདི་ག་ཚོད་བར་དུ་ང་ཚོ་དོ་སྣང་བྱས། བྱས་ཙང་འདི། ག་རེ་བཅུ་ཆ་རེད། 10་ཡི་ཆ་ནས། གནས་འདི་གི་10་ཡི་ཆ་ནས་སྟོན་གྱི་རེད། གནས་འདི་གི་100་ཡི་ཆ་ནས་སྟོན་གྱི་རེད། ད། བཅུ་ཆ་དང་བརྒྱ་ཆ་དེ་ཚོ་ག་རེ་རེད། གྲངས་ཧྲིལ་པོ་མ་རེད། ཧྲིལ་པོ་དེ་འདི་བར་དུ་རེད་བ། གཅིག་ཅན་ཟེར་དུས་གྲངས་གང་ཚང་སྐད་ཆ་བཤད་ཀྱི་ཡོད་རེད་བ། གཅིག་ཅན་གཉིས་ཅན་གསུམ་ཅན་གྲངས་གང་ཚང་ཧྲིལ་པོ་སྐད་ཆ་བཤད་ཀྱི་ཡོད་རེད། ད། འདིའི་རྗེས་ལ་འདི་ནས་མར་ག་རེ་སྟོན་གྱི་རེད། ཨ་ནི་བགྲང་བྱ་སྟོན་གྱི་རེད། བགྲང་བྱ། བྱས་ཙང་ང་ཚོ་བགྲང་བྱ་འདི་གའི་ཚང་མ་ལོ་ལ་ཡ་ཨ་ནི་སིལ་གྲངས་ཟེར་རེད། གང་ཚང་གཅིག་གི་སིལ་མ་ལ་ཡ་སྐད་ཆ་བཤད་ཀྱི་འདུག་ཨ། སིལ་གྲངས་ཟེར་རེད། བྱས་ཙང་། གནས་ཐོབ་རེའུ་མིག་ནང་ལ་ཡ། འདི་གའི་ཆ་ཚང་ལོ། ནམ་རྒྱུན་ང་ཚོ་ཧྲིལ་གྲངས་བྲིས་པ་ནང་བཞིན་བྲིས། ད་འདི་དང་། ཧྲིལ་གྲངས་དང་ཨ་ནི་སིལ་གྲངས། དབྱེ་བ་ཕྱེ་ཆེད་དུ་འདིའི་བར་དུ་ལ་ང་ཚོས་ག་རེ་བྲིས་ཀྱི་རེད། ཚེག་བྲིས་ཀྱི་རེད། གཟིགས་ཨ། ཚེག་བྲིས་རེད། ད་གལ་ཏེ་ངས་ཨང་འདི་འདིའི་ཨང་ཀི་ཅིག་བྲིས་པ་ཡིན་ན། ང་ག་འདྲས་བྲིས་ཀྱི་རེད་གཟིགས་ཨ། འདི་བྱང་ནང་ལ་ཕབ་པ་ཡིན་ན། ཨ་ནི་གཟིགས་ཨ། ག་འདྲས་ཕབ་ཀྱི་འདུག་འདི་གཅིག་འདི་གཅིག་རང་རེད་བ། ཧྲིལ་གྲངས་དང་ཧྲིལ་གྲངས་གཅིག་བྱས། འདིའི་འཁྲིས་ལ་ཡ་གཅིག་བྱེད་དོ། འདི་ག་རེ་བཅུ་གནས་རེད་བ། འདིའི་འཁྲིས་ལ་ཡ་གཅིག་ཡོད་ན་འདི་བརྒྱ་གནས་རེད་བ། ཨ་ནི་111་ཀློག་གི་ཡོད་བ། 111་ནམ་རྒྱུན་ང་ཚོ་ཧྲིལ་གྲངས་བྲིས་པའི་སྐབས་ལ་111། ད་ཡང་། འདི་འདི། གནས་འདི་ག་རེ་བཅུ་ཆ་རེད། བཅུ་ཆ། ཨ་ནི་བཅུ་ཆ་འདི་གང་ཚང་སྐད་ཆ་བཤད་ཀྱི་ཡོད་མ་རེད། གང་ཚང་ལས་ཉུང་བ་སྐད་ཆ་བཤད་ཀྱི་ཡོད་རེད། ཆ་ཤས་ནང་སྐད་ཆ་བཤད་ཀྱི་ཡོད་རེད། གྲངས་ཅན་ནང་སྐད་ཆ་བཤད་ཀྱི་ཡོད་རེད། 10་ཡི་ཆ་ནས་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་ང་ཚོས་ཀྱི་འདི། ཧྲིལ་གྲངས་དང་བགྲང་བྱ་དབྱེ་བ་ཕྱེ་ཆེད་དུ་ཨ་ནི་གཞི་ནས་དེ་ཚེག་ཅིག་འདུག་བ། ཚེག་འདི་དེ་བརྒྱབ། ཚེག་འདི་དཀྱིལ་ལ་བརྒྱབ། དབྱེ་བ་ཕྱེ་གི་ཡོད་རེད་ད། ཨ་ནི་འདི་གཅིག་འདི་མར་བྲིས། བྱས་ཙང་འདི་ག་རེ་ཆགས་པ་རེད། བཅུ་ཆ་ཆགས་པ་རེད། ད་འདིའི་འཁྲིས་ལ་གཅིག་ཅིག་འདུག་བ། འདི་མར་ཕབ་པ་ཡིན་ན། འདི་གཅིག་འདི་བརྒྱ་ཆ་ཆགས་ཀྱི་རེད། ད་འདི་སིལ་གྲངས་ཀྱི་བགྲང་བྱ་བྲིས་སྟངས་འདུག་སེ་རེད། འདི་གསུམ་འདི་ཧྲིལ་པོ་བྱས། འདི་གའི་གསུམ་འདི་ཧྲིལ་པོ་གང་ཚང་། འདི་བགྲང་བྱ། འདི་དབྱེ་བ་ཕྱེ་ལ་ཚེག་འདི་རྒྱག་གི་འདུག་བ། བྱས་ཙང་སིལ་གྲངས་ངོ་སྤྲོད་འདུག་སེ་བྱེད་ཀྱི་ཡོད། རྩིས་གྲངས་ངོ་སྤྲོད་ཀྱི་ཤོག་ངོས་དེ་ལ་གཟིགས་དང་། དེ་ལ་ཡིག་ཕྲེང་དེ་ཀློག་གིན་དང་མཛོད། ཧྲིལ་གྲངས་ཀྱི་གནས་གཡས་ནས་གཡོན་དུ་གནས་གཅིག་སྤར་ན་ལྡབ་10་འཕར་བ་དང་། གཡོན་ནས་གཡས་སུ་གནས་གཅིག་བཅག་ན་ལྡབ་10་ཆག་པ་བཞིན། རྩིས་གྲངས་ཀྱང་གཡས་ནས་གཡོན་དུ་གནས་གཅིག་སྤར་ན་ལྡབ་10་འཕར་བ་དང་། གཡོན་ནས་གཡས་སུ་གནས་གཅིག་བཅག་ན་ལྡབ་10་ཆག་གི་ཡོད། བྱས་ཙང་ཁྱེད་རང་གིས་འདི་གི་འགྲེལ་བཤད་དེ་ད་ལྟ་འདི་སྔོན་གྱི་བྱེད་སྒོའི་སྒང་ལ་ཡ་ཁྱེད་རང་གིས་གཟིགས་ཡོད་ཀྱི་རེད། གཡས་ནས་གཡོན་ལ་ཡ་ག་རེ་བྱེད་ཀྱི་འདུག་གཡོན་ནས་གཡས་ལ་ཡ་ག་རེ་བྱེད་ཀྱི་འདུག་ལྡབ་10་10་འཕར་བ་དང་ཆག་པ་འདི་གས་ཡག་པོ་ཅིག་དོ་སྣང་ཡག་པོ་ཅིག་གནང་ཨ། ད་དེ་ནས་འདི་འོག་གི་རྩིས་གྲངས་ཀྱི་གནས་ཐོབ་རེའུ་མིག་ནང་གཟིགས་དང་། ཧྲིལ་གྲངས་ཀྱི་ཆ། རྩིས་གྲངས་ཚེག་རྩིས་གྲངས་ཀྱི་ཆ། བྲིས་འདུག་བ། ད་འདི་འོག་དེ་ལ་ཡ། གྲངས་སྤྲད་ཤག་ཀླད་ཀོར་བྱས་ཚེག་གཅིག་འདིའི་རྒྱབ་ལོགས་འདི་ནས་མར་གནས་འདི་གི་ཆ་ཚང་མར་བྲིས་ཤག་གནས་ག་རེ་ག་རེ་སྟོན་འདུག་རྩིས་གྲངས་ཀྱི་ཚེག་འདི་དཀྱིལ་དེ་བྱས། འདིའི་གཡོན་ངོས་ཕྱོགས་ལ་གཅིག་གནས་བཅུ་གནས་བརྒྱ་གནས་སྟོང་གནས་ཁྲི་གནས་བྲིས་འདུག་ཨ། རྩིས་གྲངས་ཀྱི་ཚེག་འདི་དཀྱིལ་དེ་བཞག་འདུག་ཨ། འདི་རྒྱབ་ལ་བཅུ་ཆའི་གནས་བརྒྱ་ཆའི་གནས། བཅུ་ཡི་ཆ་གནས་བརྒྱ་ཡི་ཆ་གནས་སྐད་ཆ་བཤད་འདུག་ཨ། དེ། གལ་ཏེ་གྲངས་དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་རེའུ་མིག་ནང་ལ་ཡ། འདི་ནང་བཞིན་བཀང་དགོས་ཀྱི་རེད། ད་དེ་གཟིགས་དང་། འདི་རྩིས་གྲངས་གནས་ཐོབ་རེའུ་མིག་རེད་དེ། དེ་ལ་ཡ་ག་རེ་བྲིས་འདུག་ཚེག་བྲིས་འདུག་ཨ། ཚེག་དེ་རྩིས་གྲངས་ཀྱི་ཚེག་ཡིན་པའི་སྐད་ཆ་རེད། དེ་ལ་ཡ། རྩིས་གྲངས་ཀྱི་གནས་དང་པོ་སྟོན་འདུག་ཨ། གནས་དང་པོ་དེ་བཅུ་ཆ། གནས་གཉིས་པ་དེ་བརྒྱ་ཆ་རེད། བྱས་ཙང་ཚེག་གི་གཡོན་ངོས་ཕྱོགས་ཆ་ཚང་ལོ་ཧྲིལ་གྲངས་བྲིས་ས་བྱས། ཨ་ནི་ཚེག་ནས་གཡས་ངོས་ཕྱོགས་ཆ་ཚང་ལོ་རྩིས་གྲངས་བྲིས་ས་རེད། ད་གཟིགས་ཨ། གལ་ཏེ་ང་ལ་ཡ་ངས་གྲངས་འདུག་བྲིས་ཡོད་ན། གྲངས་ཀྱི་དེ་ལ་ཡ་བཅུ་ཆ་ཡོད་ས་དེ་ལ་ཡ་ལྔ་བྲིས་ཡོད་ན་ཨ་ཁྱེད་རང་གྲངས་དེ་ག་འདྲས་ཀློག་དགོས་ཀྱི་རེད། འདི་གྲངས་དེ་ཀློག་སྟངས་དེ་བཅུ་ཆ་ལྔ་ཀློག་དགོས་ཀྱི་རེད། གྲངས་འདི་ཀློག་སྟངས་འདི། བཅུ་ཆ་ལྔ་ཀློག་རེད་བ། བཅུ་ཆ་ལྔ་ང་ཚོ་གྲངས་ཆའི་ནང་ལ་ཡ་འདུག་སེ་བྲིས་ཀྱི་ཡོད་བ། འདི་རྩིས་གྲངས་བྲིས་པའི་སྐབས་ལ་ཁོ་འདུག་སེ་ཆགས་ཀྱི་རེད། དེ་གཟིགས་ཨ། དེ་ཚེག་ཅིག་སྟོན་འདུག་ཨ། དེ་ལྔ་བྲིས་འདུག་ཨ། དེ་ཀླད་ཀོར་བྲིས་དུས་ག་རེ། ཧྲིལ་གྲངས་མེད་ཟེར་བ་རེད། འདི་ཚེག་འདི་སྟོན་སོང་ཨ། ལྔ་འདི་ཁོ་རེ། ཚེག་གི་རྒྱབ་ལོགས་གནས་འདི་བཅུ་ཆ་འདི་སྟོན་སོང་ཨ། བྱས་ཙང་འདི། བྲིས་པའི་སྐབས་ལ་འདུག་སེ་བྲིས་དགོས་ཀྱི་རེད། ཁ་ནས་ཀློག་དུས་ག་འདྲས་ཀློག་རེད། བཅུ་ཆ་ལྔ་ཀློག་དགོས་ཀྱི་རེད། བཅུ་ཆ་ལྔ་ཀློག་དགོས་རེད། བྲིས་དུས་བཅུ་ཆ་ལྔ་འདུག་སེ་བྲིས་དགོས་རེད། ཡང་མདོར་བསྡུས་ནས་བྲིས་པ་ཡིན་ན་ཀླད་ཀོར་ཚེག་ལྔ་བྲིས་ཀྱི་རེད། ཀློག་དུས་ག་ནས་ཀླད་ཀོར་ཚེག་ལྔ་ཀློག་གི་རེད། དེ་མདོར་བསྡུས་ནས་ཀློག་སྟངས་དེ་རེད། ང་ཚོས་བྲིས་པའི་སྐབས་ལ་ཡང་བཅུ་ཆ་ལྔ་འདུག་སེ་བྲིས་ཀྱི་རེད། གལ་ཏེ་ངས་གྲངས་འདུག་སེ་བྲིས་ཡོད་ན། དཔེ་གཉིས་པ་དེ་གཟིགས་ཨ། གལ་ཏེ་གྲངས་དེ་གཉིས་བྲིས། གཉིས་བྲིས། དེ་ལ། ག་ཚོད་བྲིས་སོང་། དེ་ལ་གཉིས་བྲིས། དེ་ལ་ལྔ་བྲིས་ན། གྲངས་འདིའི་རྩིས་གྲངས་ནང་ལ་བྲིས་སྟངས་ག་འདྲས་རེད། ཀླད་ཀོར་ཚེག་གཉིས་ལྔ་བྲིས་དགོས་རེད་བ། ཨ་ནི། ཁོའི་གནས་ཐོབ་ག་རེ་ཆགས་ཀྱི་རེད། བྲིས་པའི་སྐབས་ལ་ཀླད་ཀོར་ཚེག་གཉིས་ལྔ་བྲིས་འདུག་ཨ། ཨ་ནི། དོན་དག་ག་རེ་ཟེར་བ་རེད། བརྒྱ་ཡི་ཆ་ནས་25། བརྒྱ་ཡི་ཆ་ནས་25། འདི་རྐང་རེ་རེ་སྐད་ཆ་བཤད་ན་འདི་གཉིས་འདི་བཅུ་ཆ་གཉིས་རེད་བ། འདི་ལྔ་འདི་བརྒྱ་ཆ་ལྔ་རེད་བ། འདི་ལྔ་འདི་བརྒྱ་ཆ་ལྔ་རེད། འདི་གཉིས་འདི་བཅུ་ཆ་གཉིས་རེད། ཡིན་ནའི་ཡང་མཉམ་དུ་ཀློག་པའི་སྐབས་ལ། བརྒྱ་ཆ་25་ཀློག་རེད། བརྒྱ་ཆ་25། བྱས་ཙང་རྩིས་གྲངས་ནང་ལ་ཡང་ཀླད་ཀོར་ཚེག་གཉིས་ལྔ་ཡོད་ན་ཁྱེད་རང་གིས་ཀློག་པའི་སྐབས་ལ་ག་རེ། བཅུ་ཆ་བརྒྱ་ཆ་གཉིས་སྟོན་འདུག་བ། རྩིས་གྲངས་ཀྱི་གནས་གཉིས་སྟོན་འདུག་བ། བྱས་ཙང་བརྒྱ་ཆ་25་ཀློག་དགོས། བརྒྱ་ཆ་25། གཟིགས་ཨ། བྲིས་པའི་སྐབས་ལ་ང་ཚོ་ག་རེ་བྲིས་ཀྱི་རེད། བརྒྱ་ཆ་25་བྲིས་ཀྱི་རེད། བརྒྱ་ཆ་25། ད་མདོར་བསྡུས་ནས་བྲིས་ན། ག་འདྲས་བྲིས་རེད། ཀླད་ཀོར་ཚེག་གཉིས་ལྔ་བྲིས་རེད། ཀླད་ཀོར་ཚེག་25་བྲིས་མ་རེད་ད། ཀླད་ཀོར་ཚེག་གཉིས་ལྔ་བྲིས་རེད། འདི་ཐུགས་ལ་བཞག་གནང་ཨ། ད་དྲི་བ་གསུམ་པ་ཅིག་ཡིན་ད། དྲི་བ་གསུམ་པ་དེ་དོ་སྣང་བྱེད་ཨ། ངས་དེ་ལ་གཅིག་བྲིས་སོང་ཨ། དེ་ལ་ངས་གཉིས་བྲིས་སོང་ཨ། ཡང་ངས་དེ་ལ་གཅིག་བྲིས། དེ་ལ་གཉིས་བྲིས་ཡོད་ན། ད་གྲངས་འདི་ག་འདྲས་ཀློག་རེད། བྲིས་པའི་སྐབས་ལ་ཁྱེད་རང་གིས་ག་འདྲས་བྲིས་ཀྱི་རེད། དེ་ལ་གཅིག་གནས་ལ་གཉིས་འདུག་བཅུ་གནས་ལ་གཅིག་ཡོད་ན་12ཀློག་རེད་བ། དེ་བཅུ་ཆ་ལ་གཅིག་འདུག་བརྒྱ་ཆ་ལ་གཉིས་འདུག་ཨ་ནི། བྲིས་པའི་སྐབས་ལ་ག་འདྲས་བྲིས་ཀྱི་རེད། ཁྱེད་རང་གིས་དང་པོ་འདུག་སེ་བྲིས་རེད་བ། གྲངས་དེ་བྲིས་པའི་སྐབས་ལ། ཚེག་བྱས། འདི་12འདི་དེའི་སྟོན་འདུག་ཨ། དེ་ལ་12ཞིག་འདུག་འདི་དེའི་སྟོན་འདུག་ཨ། གནས་ཏག་ཏག་སྟོན་ཡོད་རེད། ཚེག་གི་རྒྱབ་ལོགས་དེ་བཅུ་ཆ་རེད་བ། བཅུ་ཆའི་རྒྱབ་ལ་ཡ་གཅིག་ཏག་ཏག་བྲིས་འདུག་ཨ། ཚེག་གི་རྗེས་ལ་གནས་གཉིས་པ་དེ། གནས་དང་པོ་དེ་བཅུ་ཆ་རེད་བ། གནས་གཉིས་པ་དེ་བརྒྱ་ཆ་རེད་བ། དེ་བརྒྱ་ཆ་ཏག་ཏག་སྟོན་འདུག་ཨ། བྱས་ཙང་། བྲིས་པའི་སྐབས་ལ་འདུག་སེ་བྲིས་རེད་བ། ཀློག་པའི་སྐབས་ལ་ཁྱེད་རང་ག་འདྲས་ཀློག་གི་རེད། གཟིགས་ཨ། དེ་གཟིགས་དང་། 12དང་བརྒྱ་ཆ་12། 12དང་ཟེར་དུས་ག་ནི་12འདི་ཧྲིལ་པོ་རེད་བ། ད་དུང་ག་རེ་འདུག་12དང་། སི་ཀྲང་གི་ཚེག་འདི། དང་ལབ་དང་སི་ཀྲང་ཚེག་སླེབས་ཀྱི་འདུག་ཨ། དང་བརྒྱ་ཆ་12། འདི་བརྒྱ་ཡི་ཆ་ནས་12རེད་བ། བཅུ་ཆ། བརྒྱ་ཆ། བརྒྱ་ཡི་ཆ་ནས་12། བྱས་ཙང་བརྒྱ་ཆ་12། བྱས་ཙང་ཀློག་པའི་སྐབས་ལ་འདུག་སེ་བྲིས་དགོས་རེད། ད་མདོར་བསྡུས་ནས་བྲིས་ན། མདོར་བསྡུས་བྲིས་སྟངས་གཅིག་འདུག་ཨ། མདོར་བསྡུས་བྲིས་སྟངས་དེ་ལ་ཡ་12.12བྲིས་དགོས་རེད། 12.12། ཡང་གོང་དུ་ཞུས་པ་ནང་བཞིན་12.12མ་བྲིས་ཨ། མ་གསུང་ཨ། 12.12བྲིས་ན་ཨ། ད་ཤོག་ངོས་གཉིས་པ་དེ་གཟིགས་ཨ། གང་དེ་ག་བྲིས་འདུག་སི་གྲངས་ཤིག་གི་ཧྲིལ་གྲངས་ཀྱི་གནས་སུ་གྲངས་མེད་ན་ཀླད་ཀོར་གྱིས་མཚོན་དགོས། ད་འདི་འོག་དེ་གཟིགས་ཨ། བགྲང་བྱ་སི་གྲངས་ཀྱི་རྣམ་པར་བྲི་བ། ད་སི་གྲངས་འདི་བགྲང་བྱ་དང་འབྲེལ་བ་འདུག་བ། བྱས་ཙང་བགྲང་བྱ་དང་འབྲེལ་བ་འདི་ཁྱེད་རང་གིས་སི་གྲངས་རེའུ་མིག་ནང་ལ་ཡ་གཟིགས་ཡོད་རེད། སི་གྲངས་གནས་ཐོབ་རེའུ་མིག་ནང་ལ་ཡ། ཨ་ནི་ཚེག་གི་རྒྱབ་འདི་10ཡི་ཆ་ནས། དེའི་གནས་གཉིས་པ་འདི་སི་གྲངས་ཀྱི་གནས་གཉིས་པ་འདི་100ཡི་ཆ་ནས་ཡིན་པ་ཁྱེད་རང་གིས་སི་གྲངས་གནས་ཐོབ་རེའུ་མིག་ནང་ལ་གཟིགས་ཡོད་རེད། འདི་ནང་བཞིན་ད་ལྟ་འདིའི་འོག་དེ་ལ་ཡ་གཟིགས་དང་། རེའུ་མིག་འདི་ནང་ལ་ཡ་གཟིགས་པ་ཡིན་ན། དང་པོ་དེ་ག་རེ་འདུག་བགྲང་བྱ་བྲིས་ཤག་དེ་ནས་བགྲང་བྱ་མཚོན་དོན་འདུག་དེའི་རྗེས་ལ་ཡ་སི་གྲངས་ག་འདྲ་སི་གྲངས་ནང་ག་འདྲས་བྲིས་དགོས་ཡོད་མེད། དེ་ནས་ཀློག་སྟངས་ག་འདྲས་ཡིན་མིན། ད་རེའུ་མིག་འདི་ནང་ལ་གཟིགས་ཨ། བགྲང་བྱའི་འོག་ལ་བཅུ་ཆ་གཅིག་བྲིས་འདུག་ཨ། བཅུ་ཆ་གཅིག་གི་མཚོན་དོན་འདི་ང་ཚོས་བགྲང་བྱ་སྦྱངས་པའི་སྐབས་ལ་ཡ་ཧྲིལ་པོ་གཅིག་ཆ་སྙོམས་དུམ་བུ་10ལ་བགོས་པའི་ཆ་ཤས་གཅིག་ལེན་རྒྱུ་ཡོད་ན་བཅུ་ཆ་གཅིག་ཟེར་གྱི་རེད་བ། དེ་མཚོན་དོན་གཅིག་པར་ནང་སྟོན་འདུག་ཨ། ད་དེ་སི་གྲངས་ནང་བྲིས་པའི་སྐབས་ལ་ག་འདྲས་བྲིས་དགོས་འདུག་ཀླད་ཀོར་ཚེག་གཅིག་བྲིས་དགོས་ཀྱི་རེད། ཀློག་པའི་སྐབས་ལ་ག་འདྲས་ཀློག་དགོས་འདུག་བཅུ་ཆ་གཅིག་ཡང་ན་ཀླད་ཀོར་ཚེག་གཅིག་འདུག་སེ་ཀློག་དགོས་ཀྱི་རེད། ད་འདི་འོག་དེ་གཟིགས་དང་། བཅུ་ཆ་གསུམ། བཅུ་ཆ་གསུམ་དེ་པར་ནང་ག་འདྲས་སྟོན་འདུག་སི་གྲངས་ནང་ག་འདྲས་བྲིས་འདུག་ཀླད་ཀོར་ཚེག་གསུམ་བྲིས་འདུག་ཨ། ཁྱེད་རང་ཀློག་པའི་སྐབས་ལ་བཅུ་ཆ་གསུམ་ཡང་ན་ཀླད་ཀོར་ཚེག་གསུམ་ཀློག་དགོས་ཀྱི་རེད། ད་བརྒྱ་ཆ་ལ་བགོས་ཤག་འདི་གའི་ཆ་པར་འདི་གའི་ཆ་ཚང་ལ་གཟིགས་དང་། གྲུ་བཞི་མ་རེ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 ་གྲངས་བརྒྱབ་དང་ཁྱེད་རང་100ཐམ་པ་འདུག་ཨ། 100ཐམ་པ་ནས་ཚོན་ག་ཚོད་བཏང་འདུག་10ལ་ཚོན་བཏང་ཤག་བྱས་ཙང་བརྒྱ་ཆ་10། སི་གྲངས་ནང་བྲིས་པའི་སྐབས་ལ་གཟིགས་དང་། ཀླད་ཀོར་ཚེག་གཅིག་ཀླད་ཀོར་ཡང་ན་ཀླད་ཀོར་ཚེག་གཅིག་དེ་གཉིས་དོན་དག་གཅིག་པ་རེད་བ། དོན་དག་གཅིག་པ་ཡིན་མིན་ག་འདྲས་གོ་ཚོད་ཀྱི་འདུག་གཟིགས་ཨ། གྲུ་བཞི་མ་འདི་གལ་ཏེ་དུམ་བུ་10ལ་བགོ་བཤའ་བརྒྱབ་ཡོད་ན། འདི་འཁྲིས་ལ་གྲུ་བཞི་མ་ད་ལྟ་100ལ་ཡ་བགོ་བཤའ་བརྒྱབ་འདུག་ཨ། ཁྱེད་རང་གིས་དུམ་བུ་10ལ་བགོ་བཤའ་བརྒྱབ་ཡོད་ན་དུམ་བུ་ག་ཚོད་ལ་ཚོན་ཁྲ་བཏང་པ་དང་གཅིག་པ་རེད། འདི་བསམ་བློ་བཏང་དང་། བྱེད་དུས་ཁྱེད་རང་གིས་ག་རེ་ཧ་གོ་གི་རེད། ཀླད་ཀོར་ཚེག་གཅིག་ཀླད་ཀོར་ཡང་ན་ཀླད་ཀོར་ཚེག་གཅིག་འདི་གཉིས་གཅིག་པ་ཡིན་པ་འདི་ཁྱེད་རང་གོ་ཚོད་ཀྱི་རེད། ད་ཀློག་གི་ཡིན་ད། བརྒྱ་ཆ་10ཡང་ན་ཀླད་ཀོར་ཚེག་གཅིག་འདུག་སེ་ཀློག་དགོས་ཀྱི་རེད། ད་ང་ཚོས་བགྲང་བྱ་འདི་སི་གྲངས་ལ་བསྒྱུར་སྟངས་ཅིག་སྦྱང་གི་ཡིན་ད། དཔེར་ན་ང་ཚོ་ལ་ཡ། འདི་འདྲས་ཅིག་རི་མོ་འདི་འདྲས་ཅིག་ཡོད་པ་ཡིན་ན། ངས་འདི་ཆ་ཚང་ལོ་ཆ་སྙོམས་དུམ་བུ་ག་ཚོད་ལ་བགོས་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། 10ལ་བགོས་ནས་ཚོན་ཁྲ་དམར་པོ་ག་ཚོད་བཏང་འདུག་གཅིག་གཉིས་ལ་བཏང་འདུག་ཨ། ང་ཚོ་བགྲང་བྱའི་ནང་ལ་ག་འདྲས་བྲིས་ཀྱི་རེད། བགྲང་བྱའི་ནང་ལ། འདུག་སེ་བྲིས་རེད་བ། ང་དེ་བཞག་གི་ཡིན་ད། བགྲང་བྱའི་ནང་ལ་བཅུ་ཆ་གཉིས་བྲིས་རེད་བ། ད་སི་གྲངས་ནང་ལ་ག་འདྲས་བྲིས་དགོས་རེད། སི་གྲངས་ནང་ལ། སི་གྲངས་ནང་ལ་ང་ཚོས། འདི་ཧྲིལ་གྲངས་ཧྲིལ་གྲངས་མི་འདུག་བ། གང་ཟག་གཅིག་འདི་ཆ་སྙོམས་དུམ་བུ་བགོས་འདུག་བ། བྱས་ཙང་། དེ་ནས་ང་ཚོས་ག་རེ་བཏོན་འདུག་ཚེག་གི་རྗེས་འདི་བཅུ་ཆ་རེད་བ། བཅུ་ཆ། བྱས་ཙང་གཉིས། གཉིས་འདི་བུ་ཆ་བྱས། མ་ཆ་ལ་ཡ་10བྲིས་བཞག་དེ་ལ་ཡ་གནས་གཅིག་བཏོན་ཡོད་ཙང་ཁྱེད་རང་གིས་གནས་གཅིག་བཏོན་དགོས་ཀྱི་རེད། ཚེག་གཉིས་བྲིས་དགོས་ཀྱི་རེད། བྱས་ཙང་བཅུ་ཆ་གཉིས་བྲིས་སྟངས་འདུག་སེ་བྱས་བ། ད་གལ་ཏེ་ངས་ གང་ཟག་གཅིག་ཆ་སྙོམས་དུམ་བུ་ག་ཚོད་ལ་བགོས་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 10་ནས་ནག་གྲིབ་ག་ཚོད་ལ་བཏང་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ད་ང་ཚོ་གྲངས་ཆའི་ནང་ལ་ག་འདྲས་བྲིས་རེད། ང་ཚོ་གྲངས་ཆའི་ནང་ལ་ཡ་བཅུ་ཆ་བདུན་བྲིས་རེད་བ། 10འི་ཆ་ནས་བདུན་ལ་ཚོན་ཁྲ་བཏང་བཞག་ཟེར་བ། བཅུ་ཆ་བདུན་བྲིས་རེད་བ། ད་བཅུ་ཆ་བདུན་འདུག་བྲིས་པའི་སྐབས་ལ་ད། ཧྲིལ་གྲངས་ནང་བྲིས་པའི་སྐབས་ལ་ཨ་ནི་ཁྱེད་རང་གིས་ག་རེ་སྟོན་དགོས་འདུག་ཧྲིལ་གྲངས་མི་འདུག་སྟོན་དགོས་འདུག་ཨ་ནི་ཧྲིལ་གྲངས་མེད་ན་འདིའི་རྒྱབ་ལོགས་ལ་ཡ་སིལ་གྲངས་སྟོན་དགོས་རེད་བ། ད་སིལ་གྲངས་ལ་ཡ། བཅུ་ཆ་སྟོན་པའི་སྐབས་ལ་ཡ་སིལ་གྲངས་ཀྱི་གནས་དང་པོ་དེ་བཅུ་ཆ་རེད་བ། བྱས་ཙང་བཅུ་ཆ་བདུན་ལབ་ན་བདུན་འདི་དེ་ལ་བྲིས་བཅུ་ཆ་བདུན་ཆགས་རེད། ད་དཔེ་གསུམ་པ་དེ་གཟིགས་ཨ། དེ་གཟིགས་དང་། འདི་ཆ་ཚང་ལོ་ནང་ལ་ཡ་གྲུ་བཞི་མ་ག་ཚོད་ཡོད་རེད། གྲུ་བཞི་མ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་འདུག་བ། 10་བྱས་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 10་བྱས་པ་10། ཆ་ཚང་ག་ཚོད་ཆགས། 10་བྱས་པ་10་ལ་100་རེད་བ། བྱས་ཙང་འདི་གང་ཚང་གྲུ་བཞི་མ་འདི་ནང་ལ་ཡ་གྲུ་བཞི་ཆུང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 ་དེ་འདྲས་100་ཐམ་པ་ཡོད་རེད། ད་100་ཡི་ནང་ནས་ངས་ག་ཚོད་ལ་ཚོན་ཁྲ་བཏང་འདུག་གཅིག་གཉིས་གསུམ་ལ་ཚོན་ཁྲ་བཏང་འདུག་བ། བྱས་ཙང་འདི་གྲངས་ཆའི་ནང་ག་འདྲས་བྲིས་དགོས་རེད། གྲངས་ཆའི་ནང་ལ་ཁྱེད་རང་གིས་བརྒྱ་ཆ་གསུམ་བྲིས་རོགས། ང་ཚོ་འདི་བརྒྱ་ཆ་གསུམ། 100འི་ཆ་ནས་གསུམ། བརྒྱ་ཆ་གསུམ་ཟེར་རོགས། ད་སིལ་གྲངས་ནང་ལ་ག་འདྲས་བྲིས་དགོས་རེད་གཟིགས་ཨ། གང་ཟག་གཅིག་འདི་ཆ་སྙོམས་100་ལ་ཡ་བགོ་བཤའ་བརྒྱབ་ཡིན་ཙང་ང་ཚོ་ལ་ཡ་གང་ཟག་མི་འདུག་འདུག་ཨ། ཡིན་ནའི། 100འི་ཆ་ནས་ཡིན་ཙང་། གང་ཟག་མེད་ན་གང་ཟག་འདི་གང་ཟག་བྲིས་ས་ལ་ཡ་ཀླད་ཀོར་བྲིས་རོགས། ཧྲིལ་པོ་མི་འདུག་ད་འདིའི་རྒྱབ་ལོགས་ལ་ཡ་བརྒྱ་ཆ་སྟོན་དགོས་རེད་བ། བརྒྱ་ཆ་སྟོན་དུས། བཅུ་ཆའི་གནས་ལ་ཨང་ཀི་མི་འདུག་ད་འདི་བརྒྱ་ཆ་ཡིན་ཙང་། བརྒྱ་ཆ་སྒང་ལ་ཡ་གསུམ་ཏག་ཏག་བྲིས་དང་། ད་འདི་འདུག་བྲིས། ཀླད་ཀོར་ཚེག་ཀླད་ཀོར་གསུམ། ད་འདི་ཀློག་པའི་སྐབས་ལ་ཡ། ཨ་ནི་བརྒྱ་ཆ་གསུམ་ཀློག་དགོས་རེད། ཀླད་ཀོར་ཚེག་ཀླད་ཀོར་གསུམ་ལ་བརྒྱ་ཆ་གསུམ་ཀློག་དགོས་རེད། འདི་བྱས། ད་འདི་ནས་དཔེ་ཡང་བསྐྱར་ཅིག་སྟོན་གྱི་ཡིན་ད་གཟིགས་ཨ། ད་དེ་གཟིགས་དང་། འདི་གང་ཚང་གཅིག་འདི་ཆ་སྙོམས་དུམ་བུ་100་ལ་བགོ་བཤའ་བརྒྱབ་ཡོད་རེད། བགོ་བཤའ་བརྒྱབ་ནས་ངེད་ཀྱིས་ཚོན་ཁྲ་དམར་པོ་ཅན་ག་ཚོད་འདུག་གཟིགས་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་འདུག་བ། 10་བྱས་པ་གཅིག 10་བྱས་པ་གཉིས། གཉིས་ཁ་ལ་ཡ། 10་བྱས་པ་གཉིས་ལ་ག་ཚོད་རེད། 20་རེད་བ། 20་ཁ་ལ་21 22 23 24 25 26 27 28 29། ག་ཚོད་ཀྱི་ཆ་ནས་29་རེད། 100འི་ཆ་ནས་29། བྱས་ཙང་གྲངས་ཆའི་ནང་ལ་100འི་ཆ་ནས་29་བྲིས་རེད་བ། 100འི་ཆ་ནས་29་འདུག་འདི་འདྲས་བྲིས་ཡོད་བ། ད་འདི་སིལ་གྲངས་ལ་བསྒྱུར་ཨ་ལབ་ན་ག་འདྲས་བསྒྱུར་གས། གང་ཟག་གཅིག་ཆ་སྙོམས་དུམ་བུ་100་ལ་བགོ་བཤའ་བརྒྱབ་ཡོད་ཙང་དེ་ལ་ཡ་ཧྲིལ་པོ་མཐོང་ཡ་མི་འདུག་ཧྲིལ་པོ་མཐོང་ཡ་མེད་ན་ང་ཚོས་ཀྱི་གང་ཟག་བྲིས་ས་དེར་ཀླད་ཀོར་བྲིས་ཀྱི་རེད་བ། ད་ཆ་ཚང་གྲངས་ཆའི་ནང་སྐད་ཆ་བཤད་ཀྱི་ཡོད་ཙང་ཚེག་ནས་འགོ་བཙུགས་རེད། ཚེག་དེ་ཡང་དེ་ལ་ཡ་བརྒྱ་གནས་སྟོན་དགོས་འདུག་བ། གནས་གཉིས་སྟོན་དགོས་འདུག་བ། བཅུ་གནས་སྟོན་དགོས་འདུག་བརྒྱ་གནས་སྟོན་དགོས་འདུག་ཨ་ནི་གྲངས་ག་ཚོད་རེད་དོ། 29། ཟེར་ཡ། ཀླད་ཀོར་ཚེག་གཉིས་དགུ། ཀློག་སྟངས་གཅིག་ལ་ཀླད་ཀོར་ཚེག་གཉིས་དགུ་རེད་བ། ཀློག་སྟངས་གཞན་དག་ཅིག་ལ་ག་འདྲས་ཀློག་དགོས་རེད། བརྒྱ་ཆ་29། བརྒྱ་ཆ་29་ཀློག་དགོས་རེད། བྱས་ཙང་། གྲངས་ཆ་འདི། རེད་བ། གྲངས་ཆ་འདི་སིལ་གྲངས་བསྒྱུར་སྟངས། གྲངས་ཆ་སིལ་གྲངས་བསྒྱུར་སྟངས་འདུག་སེ་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ།